ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བབས་ཀྱི་གནས་ཚུལ་དེ་ག་རེ་འདུག་ལ་ཞུ་རྒྱུ་ཟེར་ཚེ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་ལྟ་བ་དང་། ཨ་ནི་ད་ཆེད་མཁས་པ་ཡུ་ཁུ་རེན་གྱི་ཞིབ་འཇུག་པ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་གནས་ཚུལ་ཤེས་རྟོགས་བྱུང་བ་ལྟ་བ་ཡིན་ན། ཨ་ནི་ར་ཤི་ཡ་གི་འཇིགས་སུ་རུང་བའི་གི་འབར་མདེལ་དེ་འདྲས་བེད་སྤྱོད་གཏོང་ཡོད་པ་དེ། དེའི་གི་ད་སྔོན་མ་ཨ་མི་རི་ཀ་དང་ར་ཤི་ཡ་གཉིས་བར་ལ་བཞག་པའི་གི་ད་དམིགས་བསལ་གྱི་གོ་མཚོན་ཞེད་སྣང་ཚ་བོ་འདི་འདྲ་བེད་སྤྱོད་གཏོང་མ་ཆོག་ཡ་ཟེར་ཡ་གྱུར་པ། དེ་འདྲ་དེ་འདྲ་བའི་གི་རང་བཞིན་གྱི་དེའི་གི་ཁྲིམས་འགལ་གྱི་གནད་དོན་བྱས་པའི་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་གི་ཡིན། ད་དེ་རིང་ཕྱི་ཟླ་2པའི་གི་ཚེས་པ་26ཉིན་མོ། 27ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན། གོང་ཞུས་ལྟར་ར་ཤི་ཡ་གི་ཆེས་འཇིགས་སུ་རུང་བའི་གི་འབར་མདེལ་དེ་འདྲས་བེད་སྤྱོད་གཏོང་ཡོད་པ་ལ། ཨ་ནི་ཀྱི་དེ་དང་འབྲེལ་བའི་གི་ཞིབ་འཇུག་བྱེད་མཁན་མཁས་པ་དེ་འདྲ་མང་པོ་གིས་དམིགས་བསལ་གྱི་གནས་ཚུལ་སྤེལ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་ཤག་ད་འབར་མདེལ་དེ་འདྲ་ཡིན་ན་ཡོངས་གྲགས་ཐོག་ནས་ཨ་ནི་ཀྱི་ཁུ་རུ་ཛི་མི་སའིལ་ལབ་ཡ་བྱས། ཨ་ནི་དེའི་གི་ཨང་གྲངས་དེ་འདྲ་ཡིན་ན་རྟགས་ཅན་9M729ལབ་ནས་དེ་འདྲ་ཅིག་བཏགས་ཡོད་པ་ཆགས་བསྡད་ཤག་དེ་དེ་འདྲ་ཡིན་ན་ཤེས་རྟོགས་བྱུང་མཁན་དེ་འདྲ་ཡིན་ན་གཙོ་བོ་དེ་ཡུ་ཁུ་རེན་ནང་ལོགས་ལ་ཡོད་པའི་གི་རང་དབང་ཅན་གྱི་ཚན་པ་ཡང་ན་རང་དབང་ཅན་གྱི་ཞིབ་འཇུག་པ་མཁས་པ་ཟེར་གི་རེད་པ། Independent Expert། དེ་འདྲ་གི་ཞིབ་འཇུག་པ་མང་པོ་གིས་ཤེས་རྟོགས་བྱུང་ནས་སྙན་ཐོ་དེ་བཏོན་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་རང་དབང་ཅན་ཟེར་ཡོང་དུས་རྒྱུ་མཚན་དེ་ག་རེ་རེད་ཟེར་ཙམ་པ། ད་འཛམ་གླིང་ནང་ལོགས་ཚོགས་པ་སྒྲིག་འཛུགས་འདྲ་མིན་མང་པོ་ཡོད་དུས། མང་པོ་ཅིག་གཞུང་འབྲེལ་དང་མང་པོ་ཅིག་གཞུང་འབྲེལ་མ་ཡིན་པ། དེ་འདྲ་རེད་ནས་དེ་གཞུང་འབྲེལ་མ་ཡིན་པ་གི་གནས་ཆི་ཟེར་གི་རེད། ཚོགས་པ་སྒྲིག་འཛུགས་མང་པོ་ཅིག་འདྲ་ཡིན་ན་ནི་གནས་ཚུལ་མང་པོ་ཅིག་གཞུང་གི་གསང་བ་ཤེས་པ་ཡིན་ན་ཀྱང་དེ་ཚོ་དངོས་ཡོད་གནས་སྟངས་ཤེས་པའི་གི་ད་གང་ལྟར་དེ་འདྲ་གི་དགེ་མཚན་ཆེན་པོ་ཡོད་པ་མ་ཟད། དེ་ནས་རང་དབང་ཅན་གྱི་སྡེ་ཚན་ཡིན་ན་དེའི་ལ་གནས་ཚུལ་ག་རེ་ཡིན་ན་འདི་གི་ཐོག་ལ་ཕར་ཞིབ་འཇུག་བྱས་ཏེ་དེ་ཚོ་གི་ཐོག་ནས་ཅིག་དབང་ཚད་འདྲ་མ་སོང་ན་རྦད་ཁྱབ་ཆེ་བ་འདྲ་ཟེར་གི་རེད་བ། ཡོད་པ་དང་གནས་ཚུལ་དེ་ཚོ་ཡིན་ན་དམངས་ལ་མར་རྒྱ་ཆེ་བ་གི་གོ་རྟོགས་སྤེལ་ཐུབ་ཡ་གི་ད་གང་ལྟར་དེ་འདྲ་གི་དགེ་མཚན་མང་པོ་ཅིག་ཡོད་བསྡད་པ་རེད། རྒྱུ་མཚན་དེ་ནི་སྲིད་གཞུང་གི་རང་དབང་ཅན་མ་ཡིན་པ་གི་ཚན་པ་ཡིན་ན་དེ་ཚོ་ཐད་ཀར་སྲིད་གཞུང་གི་འོག་ལ་འགྲོ་དགོས་ཏེ། སྲིད་གཞུང་གི་བཀའ་མེད་པ་ཡིན་ན་ཁོ་སོ་སོ་གི་དངོས་ཡོད་གནས་སྟངས་ཅིག་མཐོང་བ་ཡིན་ན་དེ་ཁྱབ་བསྒྲགས་བྱེད་ཡ་གི་དབང་ཆ་མེད་ཚེ་དེ་རང་བཞིན་གྱི་སྟངས་འཛིན་གྱི་འོག་དེ་ལ་ཡོད་དེ་ལ་མི་རེད། དེ་ཡིན་ཙམ་པ་རང་དབང་ཅན་དང་ད་རང་དབང་ཅན་མ་ཡིན་པ་གི་དེ་འདྲ་གི་ཐོག་ནས་བལྟ་བ་ཡིན་ན། རང་དབང་ཅན་ཡིན་པའི་གི་ཚན་པ་སྒྲིག་འཛུགས་ཅི་འདྲ་ཞིག་ཡིན་ན་དེ་ཚོ་ཆི་ཟེར་གི་རེད་ཅིག་ཁ་ཡོད་ལག་ཡོད་གི་ད་དངོས་ཡོད་གནས་སྟངས་གཞིར་བཞག་པའི་ཐོག་ནས་ཀྱི་འགྲོ་ཐུབ་མཁན་ཅིག་ཡིན་ན་རང་བཞིན་གྱི་དགེ་མཚན་ཆེ་བ་ཅིག་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཙམ་པ་ད་ད་རེས་དེ་འདྲ་ཡིན་ན་ཨ་ནི་ཞིབ་འཇུག་བྱེད་མཁན་དེ་འདྲ་ཡིན་ན་རང་དབང་ཅན་གྱི་མཁས་པ་ཆེད་མཁས་པ་ཟེར་གི་རེད་བ། གང་ལྟར་དེ་འདྲ་མང་པོ་གིས་སྙན་ཐོ་དེ་བཏོན་ཟེར་ན་མི་འདུག་གསལ་བསྒྲགས་དེ་བསྐྱངས་ཡོད་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་འདྲ་ཡིན་ན་ཁོ་རང་ཚོ་གི་བཤད་སྲོལ་བྱས་པ་ཡིན་ན་ད་ལྟ་9M279མི་ལབ་ཡ་འདི་འདྲ་ཡིན་ན་ཆི་ཟེར་གི་རེད་ཅིག་འབར་མདེལ་དེ་ཚོ་ཡིན་ན་གཙོ་བོ་དེ་ཁོ་རང་ཚོ་གི་ཆར་སྒྲོམ། འབར་མདེལ་བརྒྱབ་ནས་ད་ཆར་སྒྲོམ་ཤོར་འགྲོ་ལེ་མི་རེད། འབར་མདེལ་གས་སོང་ན། དེ་ཡིན་ཙམ་པ་དེ་ཚོ་གས་ཚར་དུས་འདི་ཚོ་གི་ཐོག་ལ་འབར་མདེལ་ཅི་འདྲ་ཅིག་ཡིན་ན་དམིགས་བསལ་ཁོ་རང་ཚོ་ལ་རྟགས་དེ་བཀོད་བཞག་ཡོད་རེད་བ། དེ་ཡིན་ཙམ་པ་ད་དེའི་ཁོ་རང་ཚོ་གི་ཨ་ནི་ཆར་ཕྲུག་ཤོར་འགྲོ་དེ་ཚོ་ནི་ཉེན་ཟོན་བྱུང་ནས་འདི་ཚོ་གི་པར་ཡིན་ན་ཨ་ནི་ཅིག་དཔང་རྟགས་ཀྱི་ཚུལ་དུ་ལས་བཏོན་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་ཡོད་པ་ཆགས་བསྡད་ཤག་ཁོ་རང་ཚོ་གི་ཟེར་སྲོལ་བྱས་པ་ཡིན་ན་ཨ་ནི་ཡུ་ཁུ་རེན་གྱི་ས་ཁུལ་འགའ་ལ་དེ་འདྲ་གི་འབར་མདེལ་ཞེད་སྣང་ཚ་བོ་དེ་བརྒྱབ་ཡོད་པ་དང་། ལྷག་པར་དུ་ད་ལྟ་ཕོ་ལན་ཌི་དང་ཕར་ས་མཚམས་འབྲེལ་བསྡད་པའི་གི་ཡུ་ཁུ་རེན་གྱི་ནུབ་ཕྱོགས་ཀྱི་ངོས་ལི་ཝིབ་ལབ་ཡ་གྲོང་ཁྱེར་དེ་ནང་དེ་སྔོན་འབར་མདེལ་གྱི་དྲག་རྒོལ་དྲག་མོ་བྱས་ནས་མི་མང་མང་པོ་ཅིག་ཤི་རྨས་བཏང་མ་སོང་། འོ་དེ་སྐབས་སུ་ལ་ཡིན་ན་འབར་མདེལ་འདི་བེད་སྤྱོད་བཏང་ཡོད་པའི་གི་ཡོངས་གྲགས་ཀྱི་གསལ་བསྒྲགས་བསྐྱངས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ཡིན་དུས་ཙམ་པ་ད་ཆི་ཟེར་གི་རེད་ཅིག་ད་རེས་ཀྱི་ཁོ་རང་ཚོ་གི་སྙན་བརྒྱུད་ཀྱི་འབར་མདེལ་ཞེད་སྣང་ཚ་བོ་འདི་གི་ཆ་རུམ་དེ་ཚོ་ཡིན་ན། ད་ཁོ་རང་ཚོ་གི་བཤད་སྲོལ་བྱས་པ་ཡིན་ན། 2025ནས་བཟུང་ཨ་ནི་ར་ཤི་ཡ་གི་འབར་མདེལ་དེ་འདྲ་རིགས་མང་པོ་ཅིག་ཡུ་ཁུ་རེན་ནང་ལོགས་ལ་བེད་སྤྱོད་བཏང་ཡོད་པའི་གི་གང་ལྟར་དེ་འདྲ་གི་ད་སྙན་ཐོ་བཏོན་ཡོད་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བཤད་བསྡད་པ་ཆགས་བསྡད་འདུག་ད་འོ་ན་འདི་ཨ་ནི་ཀྱི་འབར་མདེལ་འདི་སྐོར་ལ་བཤད་དགོས་ཡ་དེ་འདི་ག་ནས་དང་ཨ་ནི་ཀྱི་ཨ་མི་རི་ཀ་དང་འབྲེལ་བ་ངས་གོང་དུ་ནང་བཤད་ཡོད་པ་ནང་བཞིན་གི་ག་འདྲ་ཟེར་ནས་ཆགས་ཀྱི་ཡོད་རེད་ཟེར་གྱི་དེའི་གི་ཐོག་ལ་ང་ཚོ་ལྟ་བ་ཡིན་ན། དང་པོ་འབར་མདེལ་འདི་འདྲ་ཡིན་ན། གཙོ་བོ་དེ་ཨ་ནི་ཀྱི་རྒྱང་ཐག་རིང་པོ་འགྲོ་ཐུབ་མཁན་གྱི་འབར་མདེལ་གྱི་རིགས་ཟེར་ཡ་གྱི་ར། Long range ལབ་ཡ་དེ་འདྲ་ཅིག་རེད། བཤད་སྲོལ་བྱས་པ་ཡིན་ན། རྒྱང་ཐག་འགྲོ་ཐུབ་ཡ་དེ་སྤྱི་ལེ་2500ཙམ་ལས་འགྲོ་ཐུབ་ཀྱི་ཡོད་པའི་གི་ད་གང་ལྟར་དེ་འདྲ་གི་འབར་མདེལ་རིགས་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བཤད་བསྡད་པ་རེད་འདུག་དེ་དང་མཉམ་དུ་འདིའི་གི་ཧ་ལས་པ་གི་གཏོར་རྒོལ་ཚབས་ཆེན་གཏོང་ཐུབ་ཡ། གཉིས་པ་དེ་འདྲ་ཡིན་ན་ནི་རྡུལ་ཕྲན་གྱི་མཚོན་ཆ་གི་འགོག་གཏོར་དེ་འདྲ་དང་། དེ་བཞིན་གྱི་ཡོངས་གྲགས་ཆེ་བའི་གི་འཇིགས་སུ་རུང་བའི་གི་ད་ལྟ་གི་འཛམ་གླིང་ནང་ལ་གྲགས་ཆེ་བའི་གི་འབར་མདེལ་དེ་འདྲའི་རིགས་ཡོད་ཤེས་མི་འདུག Conventional ཝར་ཧེཌ་ལབ་ཡ་དེ་འདྲ་གི་འབར་མདེལ་མགོ་ཐོག་དེ་འདྲས་འདི་གི་ཁུར་ཐུབ་ཡག་གི་ནུས་པ་དམིགས་བསལ་གི་ཡོད་དེ་མ་འབར་མདེལ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བཤད་བསྡད་གི་འདུག་དེ་དང་མཉམ་དུ་གསུམ་པ་དེ་འདྲ་ཡིན་ན་ཨ་ནི་ཅིག་འབར་མདེལ་འདི་རིགས་འདྲ་ཡིན་ན་སྔོན་མ་ཨ་མི་རི་ཀ་དང་ར་ཤི་ཡ་གཉིས་བར་རུ་ལ་ཨ་ནི་ཁོ་རང་ཚོ་གི་གོ་མཚོན་བཀག་སྡོམ་བྱེད་ཡི་དང་འབྲེལ་བའི་གི་ད་གྲོས་མཐུན་བཞག་ལེ་མ་རེད། དེ་ཡིན་ཙང་མ་ད་དེ་འདྲ་གི་ཁྲོད་ནས་རྩོད་གཞི་ཧ་ཅང་ཆེ་བའི་གི་འབར་མདེལ་གཅིག་དེ་ཡིན་ན་ད་རེས་ཀྱི་འབར་མདེལ་འདི་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཞིག་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙང་པ་ད་ར་ཤི་ཡ་དང་ཨ་ནི་ཅིག་ཨ་མི་རི་ཀ་གཉིས་བར་རུ་ལ་ཨ་ནི་འབར་མདེལ་འདི་འདྲ་གི་རིགས་སྟངས་འཛིན་བྱེད་རྒྱུ་དང་འབྲེལ་བའི་གི་གྲོས་མཐུན་བཞག་རྒྱུ་ཟེར་ཡོད་ཀྱི་རེད་བ། Arms Control Treaty ཡང་ན་ཡོངས་གྲགས་ཀྱི་ཐོག་ནས་བཤད་བསྡད་པའི་གི་INF Treaty ལབ་ནས་དེ་འདྲ་ཅིག་ལབ་ཀྱི་འདུག་འདི་འདྲ་ཡིན་ན་1987་ལོ་ལ་ཨ་མི་རི་ཀ་གི་སྲིད་འཛིན་རོ་ནལ་རི་གན་ལབ་ཡ་འདི་དང་ད་ཁོ་སྲིད་འཛིན་སྐབས་སུ་ཕལ་ཆེར་ང་ཚོ་བོད་ཀྱི་གནད་དོན་དང་འབྲེལ་བའི་ཐོག་ནས་ཨ་མི་རི་ཀ་སྲིད་འཛིན་གྱི་གྲོས་འཆར་འདི་འདྲ་ལ་མཚན་རྟགས་རྒྱག་མཁན་ཕལ་ཆེར་ཐེངས་དང་པོ་དེ་ཕལ་ཆེར་ཡིན་སྲིད་ཀྱི། ཕལ་ཆེར་ནོར་མེད་ན་1985་ཡིན་ན་87་ཡིན་ན་ད་ཕལ་ཆེར་དེ་འདྲ་ཅིག་བྱས་ཡོད་པའི་གི་ལོ་རྒྱུས་མི་འདུག་དེ་ཡིན་ཙང་མ་ཁོ་གི་སྲིད་འཛིན་གྱི་སྐབས་སུ་དང་དེ་བཞིན་གྱི་ར་ཤི་ཡ་གི་འགོ་གཙོ་ཡོངས་གྲགས་ཆེ་བའི་གི་མ་ཁེལ་གོ་བ་ཆེབ་ལབ་ཡ་འདི་གཉིས་ཀྱི་ཨ་ནི་ཅིག་མཚན་རྟགས་བརྒྱབ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཆགས་འདུག་ད་དེ་ལ་ཡོངས་གྲགས་ཐོག་ནས་བཤད་ཡོང་དུས་Intermediate Range Nuclear Forces Treaty ལབ་ནས་གང་ལྟར་དེ་འདྲ་ཅིག་རེད། དེ་ལ་ད་ཁོང་གཉིས་ཀྱི་མཚན་རྟགས་རྒྱག་རྒྱུ་དེ་འདྲ་ཡིན་ན་གཙོ་བོ་དེ་རྒྱལ་ཁབ་གཉིས་ཀྱི་ངོས་ནས་ཨ་ནི་ཅིག་ཞེད་སྣང་ཚ་བོ་གི་འབར་མདེལ་འདི་རིགས་འདྲ་ཐོན་སྐྱེད་མི་བྱེད་རྒྱུ་དང་བེད་སྤྱོད་མི་གཏོང་རྒྱུ་རྒྱ་སྐྱེད་མི་གཏོང་རྒྱུ། ད་དེ་འདྲ་གི་གནད་དོན་དང་འབྲེལ་བའི་ཐོག་ནས་ཨ་ནི་ཁོང་གཉིས་བར་རུ་ནས་གྲོས་མཐུན་བཞག་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་སྐབས་སུ་ལ་ཡིན་ན་གཙོ་བོ་དེ་ཨ་ནི་ཅིག་འབར་མདེལ་གྱི་རིགས་དེ་འདྲ་རྒྱང་ཐག་ཐོག་ནས་བཤད་ན་རྒྱང་ཐག་སྤྱི་ལེ་500་ནས་5000་གི་བར་ལ་ཨ་ནི་ཅིག་འགྲོ་ཐུབ་མཁན་གྱི་ད་འབར་མདེལ་དེ་ཚོ་རིགས་ཚང་མ་ཨ་ནི་ཟེར་ན་མི་འདུག་གང་ལྟར་དེ་འདྲ་བཀག་སྡོམ་བྱེད་རྒྱུ་དང་ལྷག་པར་དུ་དེ་ནང་ལོགས་ནས་ཆེས་གླེང་གཞི་གཙོ་བོ་འདྲ་དེ་ཡིན་ན་གོང་དུ་ཞུས་པ་ནང་བཞིན་གྱི་9M279ལབ་ཡག་གི་འབར་མདེལ་འདི་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་བསྡད་པ་ཆགས་བསྡད་འདུག་དེ་ཡིན་དུས་ཙམ་པ་ལོ་རྒྱུས་ནང་ལྟ་བ་ཡིན་ན་ཨ་མི་རི་ཀ་དང་ར་ཤི་ཡ་གཉིས་བར་རུ་ལ་གོ་མཚོན་གྱི་གྲོས་མཐུན་བཞག་རྒྱུ་འདི་གི་ཁྲོད་ནས་སྐབས་དེ་དུས་ཆེས་རྩོད་གླེང་ཆེ་ཤོས་དང་ཨ་ནི་ཅིག་གླེང་གཞི་གཙོ་བོ་འདྲ་དེ་ཡིན་ན་ད་ལྟ་གོ་མཚོན་འབར་མདེལ་འདི་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་བསྡད་ཤག་དེ་ནས་ཕྱིས་སུ་ལས་ད་2017་ཙམ་ནས་ཨ་མི་རི་ཀ་གིས་ར་ཤི་ཡ་ལ་སྐྱོན་བརྗོད་ཆེན་པོ་བྱས་ནས་ཨ་ནི་ཅིག་འདི་བཟོ་སྐྲུན་བྱེད་མཁན་དེ་ནོ་ཝ་ཏོ་ལབ་ན་འདི་འདྲ་ཅིག་ཕལ་ཆེར་ལབ་གི་འདུག་འདི་གིས་བཟོ་སྐྲུན་བྱེད་ཀྱི་ཡོད་ཟེར་བ། དེ་ཡིན་ཙང་མ་2017་དེ་འདྲ་ལ་ཨ་མི་རི་ཀ་གིས་ར་ཤི་ཡ་ལ་སྐྱོན་འཛུགས་བྱས་ནས་ཁོ་རང་ཚོ་གི་འབར་མདེལ་དེ་འདྲ་རིགས་ནི་ཐོན་སྐྱེད་བྱེད་ཀྱི་ཡོད་པའི་གི་སྐྱོན་འཛུགས་ཆེན་པོ་ཞིག་བྱས་ཡོད་ས་རེད། ད་དེ་བྱས་ནས་དེ་གཉིས་བར་རུ་ཁོ་གཉིས་བར་རུ་གླེང་གཞི་མང་པོ་འདྲ་ཅིག་ཆགས། ཨ་ནི་མཐའ་མ་དེ་ལ་2019་ལ་ཨ་མི་རི་ཀ་གི་ད་ཌོ་ནལ་ཊམ་གི་སྲིད་གཞུང་གི་སྐབས་སུ་ལས་ཨ་ནི་ར་ཤི་ཡ་གིས་ད་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཅིག་ཁོ་རང་ཚོ་གིས་གསལ་པོ་བཟོ་རྒྱུ་དང་གང་ལྟར་དེ་འདྲ་གི་སྔོན་མ་གྲོས་མཐུན་བཞག་པ་ནང་བཞིན་གྱི་ཅིག་མ་བྱས་པ་ཡིན་ན་ཁོ་རང་ཚོ་ཕྱིར་འཐེན་བྱེད་རྒྱུ་ཡིན་པའི་གི་2018་ལོར་དེ་འདྲ་ཅིག་སྐད་ཆ་ལབ་ཡོད་ས་རེད། དེ་རྗེས་ལས་ར་ཤི་ཡ་གིས་དེ་དང་འབྲེལ་བའི་གི་དམིགས་བསལ་གྱི་ལན་འདེབས་ཟེར་ན་མི་འདུག་གང་ལྟར་མཉམ་ལས་འདྲ་བྱེད་རོགས་མ་བྱེད་ཟེར་ན་མི་འདུག་དེ་འདྲ་གི་ཐོག་ནས་ཨ་ནི་2019་ལོ་ལ་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་གི་སྲིད་གཞུང་སྐབས་སུ་ལས་ཁོ་གཉིས་བར་གྱི་གྲོས་མཐུན་བཞག་པ་འདི་ནང་ལོགས་ནས་ཨ་མི་རི་ཀ་དེ་ཕྱིར་འཐེན་བྱས་ནས་ནུས་མེད་སོང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་ད་ཨ་མི་རི་ཀ་ཕྱིར་འཐེན་བྱས་ཚར་དུས་ད་དེ་ལ་ར་ཤི་ཡ་གཅིག་པོ་གྲོས་མཐུན་བཞག་རྒྱུ་ཟེར་གྱི་ཡོད་མ་རེད། གྲོས་མཐུན་བཞག་གི་ན་ངེས་པར་དུ་མི་ཡིན་ན་མི་སྒེར་ཡིན་ན་མི་གཉིས། ཚོགས་པ་ཡིན་ན་ཚོགས་པ་གཉིས། ད་རྒྱལ་ཁབ་ཡིན་ན་རྒྱལ་ཁབ་གཉིས་དེ་གཙོ་བོ་རེད་ནི་རེད། ད་དེའི་སྒང་ལ་ད་ལྔ་དྲུག་བདུན་བརྒྱད་ག་ཚོད་ཡོད་ན་ཁོ་དེ་རེད་མ། རྩ་བའི་ཆ་ནས་གཉིས་དགོས་ཡ་དེ་ད་གྲོས་མཐུན་ག་རེ་བཞག་ན་གཙོ་བོ་ཅིག་རེད་ནི་རེད་བ། དེ་ཡིན་ཙང་མ་ད་ཨ་མི་རི་ཀ་དེ་ནང་ལ་ཐོན་ཚར་དུས་ད་ར་ཤི་ཡ་གཅིག་པོ་གྲོས་མཐུན་བཞག་རྒྱུ་ཡོད་མེད་ལས་མེད་རེད། དེ་ཡིན་ཙང་མ་2025་ལོ་ལ་ར་ཤི་ཡ་གིས་གྲོས་མཐུན་དེ་ཁོ་རང་ཚོ་གི་རང་བཞིན་གྱི་ནུས་མེད་བཏང་ནས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙང་མ་ད་དེ་འདྲ་གི་འོག་ནས་2025་ནས་བཟུང་དེ་ནི་ར་ཤི་ཡ་གི་མཚོན་ཆ་ཞེད་སྣང་ཚ་བོ་དེ་བེད་སྤྱོད་བཏང་ཡོད་པ་ཟེར་གི་རེད་བ། ཡུ་ཁུ་རེན་གྱི་ཐོག་ནས་གནས་ཚུལ་དེ་འདྲ་ཅིག་ཐོན་བསྡད་འདུག་དེ་ཡིན་ཙང་མ་ད་དེ་དང་འབྲེལ་བའི་ཐོག་ནས་བཤད་པ་ན་གཅིག་དེ་ར་ཤི་ཡ་དང་ཡུ་ཁུ་རེན་གཉིས། ཡུ་ཁུ་རེན་མ་རེད་ཁོ་ར་ཤི་ཡ་དང་ཨ་མི་རི་ཀ་གཉིས་བར་རུ་བཞག་པའི་གི་ཁོ་རང་ཚོ་གི་གོ་མཚོན་ཞེད་སྣང་ཚ་བོ་སྟངས་འཛིན་བྱེད་རྒྱུ། འབར་མདེལ་གྱི་རིགས་སྟངས་འཛིན་བྱེད་རྒྱུ་དེ་ནི་གྲོས་མཐུན་དེ་རང་བཞིན་གྱི་ནུས་མེད་སོང་བ། ནུས་མེད་སོང་ཡ་གཙོ་བོ་དེ་འདྲ་ཡིན་ན་ཨ་མི་རི་ཀ་རང་ཉིད་ཀྱི་དང་བླངས་ཀྱི་ཐོག་ནས་དེ་ནང་ལ་མ་ཐོན་ནས་ར་ཤི་ཡ་ལ་སྐྱོན་འཛུགས་བྱས་པའི་གཅིག་གཉིས་པ་དེ་འདྲ་ཡིན་ན་ཨ་མི་རི་ཀ་ཐོན་ཚར་དུས་ར་ཤི་ཡ་གཅིག་པོ་དེ་ལ་ཨ་ནི་ཅིག་དམིགས་བསལ་གྱི་གྲོས་མཐུན་བཞག་རྒྱུ་མེད་ཚར་དུས་2025་ལོ་ལ་ཁོ་རང་ཚོ་གི་འདི་རྩིས་མེད་བཏང་ནས་དེ་ནས་མཚོན་ཆ་ཞེད་སྣང་ཚ་བོ་འདི་བཀོལ་སྤྱོད་བྱེད་རྒྱུ་འགོ་བཙུགས་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཡིན་ཙང་མ་ད་དེའི་གི་རང་བཞིན་གྱི་ག་རེ་ཆགས་ཀྱི་ཡོད་རེད་ཟེར་ཙང་མ་ད་འཛམ་བུ་གླིང་གི་གྲང་དམག་གི་རྗེས་ལ་ དམིགས་བསལ་གྱི་གནད་འགག་ཆེ་ཤོས་ཅིག་དེ་ད་ལྟ་གི་གྲོས་མཐུན་འདི་འདྲ་ངོས་འཛིན་བསྡད་པའི་གི་དེ་འདྲ་གི་གནས་ཚུལ་མི་འདུག་དེ་ཡིན་ཙམ་པ་ད་དེའི་འདི་འདྲ་གི་ནུས་མེད་སོང་བ་འདི་གི་མ་འོངས་པ་ལ་ཡིན་ན་ཧ་ཅང་གི་ཉེན་ཁ་ཆེན་པོ་བཟོ་རྒྱུ་མ་ཟད་པའི་གི་ད་ལྟ་ར་ཤི་ཡ་ཡིན་ན་ཨ་ནི་ཀྱི་འདིའི་གི་ཅི་ཟེར་གི་རུ་གྲོས་མཐུན་འདི་ནུས་མེད་སོང་ཚར་དེ་ཨ་ནི་དེ་བས་ཡིན་གི་ཁོ་རང་ཚོ་གི་ད་རྒྱང་ཐག་ཧ་ཅང་རིང་པོ་འགྲོ་ཐུབ་ཡ་གི་དམིགས་བསལ་གྱི་ནུས་པ་ཅན་གྱི་འབར་མདེལ་རིགས་མང་པོ་བཟོ་སྐྲུན་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདི་དེའི་གི་ཡུ་ཁུ་རེན་ཙམ་མ་ཟད་པའི་གི་འཛམ་བུ་གླིང་ལ་མ་འོངས་པ་ལ་ཉེན་ཁ་བཟོ་རྒྱུ་དང་དེ་འདྲ་གི་རང་བཞིན་གྱི་གནད་འགག་ཆེན་པོ་ཅིག་ཆགས་བསྡད་པ། དེ་ཡིན་ཙམ་པ་ད་དེ་འདྲ་གི་ཐོག་ནས་བཤད་ཡོང་དུས་ནི་ཨ་མི་རི་ཀ་དོན་རྒྱུ་དེ་ཡང་ཨ་ནི་ཀྱི་ཧ་ཅང་གི་ནོར་འཁྲུལ་ཚབས་ཆེན་ཅིག་ཡིན་པ། ད་དེ་ཁོ་ཕར་སྟངས་འཛིན་བྱེད་ཐུབ་མ་ཤེས་པ་ཅིག་ཕར་སྡིགས་ར་འདྲ་ཅིག་གཏོང་ནས་ར་ཤི་ཡ་གིས་མ་བྱས་པ་ཡིན་ན་ཁོ་རང་ཚོ་དོན་གྱི་ཡིན་ཟེར་ཁོ་དོན་པ་ཡིན་ན། དེ་རང་བཞིན་ཡིན་གྱི་ར་ཤི་ཡ་ལ་དགོས་པ་ཅིག་དང་འཛམ་གླིང་སྤྱི་ཡོངས་ལ་ཉེན་ཁ་ཆེན་པོ་ཅིག་བཟོ་རྒྱུ་དེ་འདྲ་གི་ཐོག་ནས་བསམ་བློ་རྒྱ་ཆེན་པོ་གཏོང་མ་ཐུབ་པའི་གི་རྣམ་པ་ཤུགས་ཆེན་པོ་ཅིག་ནི་ཨ་མི་རི་ཀ་གི་ནོར་འཁྲུལ་བཟོ་རྒྱུ་དེ་ལ་སྐྱོན་བརྗོད་བྱེད་མཁན་མང་པོ་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ལ་རྒྱུ་མཚན་མེད་པ་ཅིག་མ་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་དུས་དེའི་ཌོ་ནལ་ཊམ་ཕུ་དེ་ནང་ལོགས་ནས་ཕྱིར་འཐེན་བྱེད་རྒྱུ་དང་ཨ་མི་རི་ཀ་གི་སྲིད་འཛིན་སྐབས་སུ་ལ་ཨ་ནི་ར་ཤི་ཡ་གི་འདི་ནུས་མེད་གཏོང་རྒྱུ་གི་ཐོག་ནས་ད་ད་ལྟ་འཛམ་གླིང་ནང་ལོགས་ལ་ཅི་ཟེར་གི་རེད་ཅིག་ད་ཅིག་ཞེད་སྣང་ཚ་བོ་གོ་མཚོན་གྱི་ཨ་ནི་ཅིག་ཉེན་ཁ་ཆེན་པོ་ཅིག་ཁོ་གཉིས་ཀྱི་དམག་འཁྲུག་ཙམ་མ་ཟད་པའི་གི་མ་འོངས་པ་འཛམ་བུ་གླིང་ནང་ལོགས་ནས་ད་དེ་ཡིན་གྱི་ཅིག་ཡོང་སྲིད་པའི་གི་གནད་འགག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་མི་འདུག་དེ་ཡིན་དུས་དེ་འདྲ་ཡིན་ན་ད་འཛམ་གླིང་ནང་ལོགས་ནས་གོ་མཚོན་ཞེད་སྣང་ཚ་བོ་དེ་རྡུལ་ཕྲན་མཚོན་ཆ་ཡིན་དུས་དེ་ཚོ་གི་ཐོག་ལ་སྟངས་འཛིན་བྱེད་རྒྱུ་དང་འབྲེལ་བའི་གི་དམིགས་བསལ་གྱི་ད་ཅི་ཟེར་གི་རུ་གྲོས་མཐུན་དེ་འདྲ་མཉམ་འབྲེལ་རྒྱལ་ཚོགས་ཁོངས་གཏོགས་ལ་ཡོད་བསྡད་པ་དེ་འདྲ་ཅིག་རེད་བསྡད་ཡོད་རེད། དེ་དེ་མ་ཡིན་པ་གི་ད་ལྟ་གི་འབར་མདེལ་འདི་འདྲ་གི་རིགས་ཡིན་ན་ཞེད་སྣང་ཚ་བོ་དེ་འདྲ་ཡིན་དུས། ཁོ་གཉིས་བར་དུ་གྲོས་མཐུན་བཞག་རྒྱུ་དེ་ནུས་མེད་སོང་ཙང་དེ་གི་རང་བཞིན་གྱི་ད་ཉེན་ཁ་ཆེན་པོ་ཅིག་ཆགས་སྲིད་ཀྱི་གནས་ཚུལ་དེ་འདྲ་ཅིག་ཐོན་བསྡད་པ་རེད་འདུག་དེ་ཡིན་ཙང་པ་གནད་དོན་དེ་དང་འབྲེལ་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་ཉག་ཐག་ཡང་ལོག་ཤོག་ད་ནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོད་བསམ་གི་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།